བཞུགས་སྒར་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་ཕྱི་ལོ་1970་ལོ་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་གསར་འཛུགས་མཛད་ནས་ཕྱི་ལོ་2020་ལོ་བར་ལོ་ངོ་50་ཧྲིལ་པོ་འཁོར་བའི་དུས་ཆེན་དང་བསྟུན། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་ཆེན་དེ་དང་འབྲེལ་བའི་ཐོག་ཕྱག་དཔེ་ཞིག་འདུག་སེ་ཡར་སྤྱན་འབུལ་ཞུས་ཡོད་རེད། དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་ཕྱག་དཔེ་དེའི་རྩོམ་སྒྲིག་པ་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གྲྭའི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་དང་ལྷན་དུ། ད་ལོ་50་གི་བརྒྱུད་རིམ་ཁྲོད་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་དེ་ཐོག་མར་གསར་འཛུགས་མཛད་པའི་སྐབས་རེད། ད་ནང་བཞིན་གྱི་བར་དུ་གསར་འཛུགས་མཛད་པའི་སྐབས་ཡང་གདོང་ལེན་གནང་དགོས་པའི་གནས་སྟངས་རེད། མཇུག་ཏུ་ད་ལོ་ངོ་50་འཁོར་བའི་དུས་ཚོད་དེའི་ནང་ལོགས་ལ་ད་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་དེ་གི་ཤུགས་རྐྱེན་དང་འབྲེལ་བའི་ཐོག་ང་ཚོ་འདུག་སེ་གླེང་མོལ་ཞུ་གི་ཡིན། རྒན་ལགས་ཐོག་མར་ང་ཚོ་དེ་རིང་དུས་ཚོད་བཏང་གནང་བ་དེ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། རྒན་ལགས་ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་ད་ཅིག་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་དེ་ཅིག་སློབ་གཉེར་གནང་སའི་གི་ད་ཅིག་སྲོལ་གསར་གཏོད་མཛད་ཡོད་རེད་བ་ལ། དེའི་ཐོག་མའི་ཆ་ལ་དེའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་གཞི་དེ་ག་འདྲས་བྱུང་ཡོད་ན་དེ་སྐོར་གསུང་རོགས་བྱེད་ད་ལ། གཅིག་དེ་ད་ནམ་རྒྱུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ད་རིས་མེད་ཀྱི་ཆོས་སྡེ་ཁག་ཡིན་ནའི་རེད། དེ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་བཞུགས་སའི་གཙུག་ལག་ཁང་། ལྷ་སྐུ་རྟེན་གསུམ་བཞུགས་སའི་ལྷ་ཁང་། དེ་ཡན་ཆད་ནས་བྱས་པ་ཅིག་གི་ཤེས་ཡོན་གྱི་བསྟི་གནས་ཁང་། མདོར་བསྡུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལྟ་བུ་ཅིག་ལ་ཡ་བསྒྱུར་དགོས་ཡ་དང་དེའི་རྣམ་པ་འདྲ་པོ་ཅིག་བཟོ་དགོས་བྱས་ནས་ལམ་སྟོན་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། ད་དེ་ཚོ་ཕེབས་ཡ་གི་ག་ཟེར་རེད། ལམ་སྟོན་གཙོ་བོ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་གཙོ་བོ་སྒྲུབ་གྲྭ་གཙོ་བོ་བྱེད་པ་མ་གཏོགས་བཤད་གྲྭ་གཙོ་བོ་མ་བྱེད་པ་བྱས། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་པ་ཡིན་ན་བཤད་སྒྲུབ་ཟུང་འབྲེལ་བྱེད་དགོས་ཀྱི་ཡོད་པ། ལྷག་པར་དུ་ང་ཚོ་ག་ཟེར་རེད། གཙོ་བོ་ཚིག་བཟང་པོ་ཁ་ནས་བཏོན་པ་ཙམ་མ་ཡིན་པ་དོན་བཟང་པོ་ཡིད་ལ་བསམ་པ་ཅིག་དགོས་ཀྱི་ཡོད་པ་ཡིན་ན་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་དགོས་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ལ་གཟིགས་བྱས། བཙན་བྱོལ་དུ་ཕེབས་མ་ཐག་ནས་དེ་ག་ཟེར་རེད། ང་ཚོ་དགོན་སྡེ་ཁག་ཚང་མ་ལོག་ལ་ཡང་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡག་གི་དགོངས་པ་བཞེས། དེ་དགོངས་པ་བཞེས་ཡག་གི་ད་ག་ཟེར་རེད། ཐོག་མའི་ད་རྒྱུ་རྐྱེན་གཅིག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ལོ་རྒྱུས་སྒང་ལ་ཡང་ལོ་ངོ་400 500ལོ་རྒྱུས་ཡོད་པའི་སྔགས་པ་གྲྭ་ཚང་ཁག་དེ་ཚོ་ལ་ཡང་ནམ་རྒྱུན་ང་ཚོ་ད་ཆོ་ག་ཕྱག་ལེན་ཐིག་འདོན་ཚུལ་རོལ་མོ་འབུད་དཀྲོལ་དཀྱིལ་འཁོར་བྲིས་ཐིག་གར་འཆམ་ལ་སོགས་པ་དེ་ཡི་ཕྱག་ལེན་རྨད་དུ་བྱུང་བ་དེ་འདྲས་ཡོད་པ་ཡིན་ནའི་ཡང་དེའི་ནང་བཞིན་གྱི་ལག་ལེན་དངོས་ཀྱི་ཐོག་ལ་ཡང་ག་ཟེར་རེད། ཕ་གི་བརྗོད་བྱ་ཇི་མ་ཇི་བཞིན་ཕྱག་ལེན་དུ་བསྟར་ཡ་ལ་ཡང་སྐུ་ལས་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་བཙན་བྱོལ་ལ་ཕེབས་མ་ཐག་ཏུ་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡག་གི་སྲོལ་བཏོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདིའི་ཐོག་མའི་ག་ཟེར་རེད། ཆེད་རྒྱུ་རྐྱེན་འདྲ་པོ་འདི་ཆགས་པ་ཡིན་ཙང་བཙན་བྱོལ་ཕེབས་མ་ཐག་ལས་གྲྭ་ཚང་ལ་ཡ་ད་མཚན་ཉིད་སློབ་གཉེར་བཙུགས་ཡག་གི་དགོངས་གཞི་འདི་ཐོག་མ་སྤྱི་ལོ་1963་དུ་བ་ནས་ག་ཟེར་རེད། དགོངས་པ་བཞེས་ནས་གྲྭ་ཚང་ལ་ཡ་སྔོན་འགྲོའི་གྲ་སྒྲིག་འདྲ་པོ་དེ་འདྲ་གནང་ཡོད་རེད། ལགས་སོ། རྒན་ལགས་ད་ལྟ་འདི་གོང་གསུངས་སོང་། ད་འདི་གཙོ་བོ་དེ་བཤད་སྒྲུབ་ཟུང་འབྲེལ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ་ལ། ད་བཙན་བྱོལ་ལ་ང་ཚོ་གྱར་རྗེས་ད་ཅིག་ད་ལྟ་ང་ཚོ་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་དེ་གསར་འཛུགས་མཛད་ཡོད་རེད། དེ་སྔ་བོད་ལ་དེ་འདྲ་ཡོད་ན་ལ། ཡོད་མ་རེད། བྱས་ཙང་གོང་ལ་ཞུས་པ་ནང་བཞིན་རེད། དཔེར་ན་རྣམ་རྒྱལ་གྲྭ་ཚང་ཆ་བཞག་པ་ཡིན་ན་ཐོག་མར་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་1509་ལོ་ལ་ད་ལྟ་ཕྱག་བཏབ་པ་རེད། ཕྱག་བཏབ་ནས་ཕལ་ཆེར་ལོ་500་ལྷག་ཙམ་འགྲོ་གི་ཡོད་རེད། 515་ཙམ་ཅིག་ད་དངོས་གཞི་ཕྱག་བཏབ་ཡས་དེ་རྒྱལ་བ་སྐུ་ཕྲེང་གསུམ་པས་འབྲས་སྤུངས་ལ་ཡང་ཕྱག་བཏབ་ནས་1568་ལོ་ལ་ཕྱག་བཏབ་ནས་ད་ལོ་བར་དུ་ལོ་456་འགྲོ་གི་ཡོད་རེད། དེ་ཡིན་པས་ནས་གང་ལྟར་59་གོང་བར་དུ་རྣམ་རྒྱལ་གྲྭ་ཚང་འདི་སྔགས་པ་གྲྭ་ཚང་རང་ཆགས་བསྡད་ཡོད་རེད། གྲྭ་ཚང་གི་མཚན་ལ་ཆ་བཞག་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་གསུམ་པས་ཕྱག་བཏབ་པའི་སྐབས་ལ་འབྲས་སྤུངས་ལ་ཡང་གསང་སྔགས་ཕོ་བྲང་བྱས་ནས་མཚན་གྱི་ཁོ་རང་ཟུར་ལ་གསང་སྔགས་ཕོ་བྲང་བྱས་ནས་ཡོད་རེད། གསང་སྔགས་བྱས་ནས། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཕོ་བྲང་པོ་ཏཱ་ལ་ལ་ཕེབས་པའི་སྐབས་ལ་གྲྭ་ཚང་གི་ད་གཙོ་བོ་རྟེན་གཞི་འདུ་ཁང་འདྲ་པོ་དེ་ལ་གསང་སྔགས་དགའ་ཚལ་བཏགས། དེ་མདོར་བསྡུས་པ་ཡིན་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་ད་སྐུ་གོང་མ་བར་དུ་རྣམ་རྒྱལ་གྲྭ་ཚང་འདི་སྔགས་པ་གྲྭ་ཚང་རང་མ་གཏོགས་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡག་གི་སྲོལ་བཟང་དེ་ཡོད་མ་རེད། མེད་པ་ཡིན་ཙང་དེའི་བར་ལ་ཡང་ང་ཚོ་ལག་ལེན་དངོས་ཀྱི་ཐོག་ནས་སྟོང་ཆ་ཆེན་པོ་ཅིག་ལྷག་བསྡད་ཡོད་རེད། སྟོང་ཆ་ག་རེ་ཡོད་རེད་ཟེར་ལབ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་མདོ་ཕྱོགས་ལ་ཡང་ལུང་རྟོགས་གཉིས་དང་ང་ཚོ་སྔགས་ཕྱོགས་ལ་ཡང་བསྐྱེད་རྫོགས་གཉིས་ཡོད་པ་ནང་བཞིན་བྱས་ནས་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་དེ་བཤད་སྒྲུབ་ཟུང་དུ་འབྲེལ་བའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་དེའི་དོན་གྱི་སྙིང་པོ་ལ་གཟིགས་ནས་གཙོ་བོ་དེའི་སྟོང་ཆ་བསྐང་ཡག་གི་ཆེད་དུ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་རྒྱལ་བ་སྐུ་ཕྲེང་13་གྱི་རིང་ལ་ཡང་སྔགས་པ་གྲྭ་ཚང་རང་བྱས་བསྡད་པ་རེད། དེ་ནང་བཞིན་གྱི་ཕྱག་ལེན་དོན་ཚན་རྦད་དེ་ཧ་ཅང་གི་ཕྱག་ལེན་རྨད་དུ་བྱུང་བ་དེ་འདྲས་ཡོད་རེད། ཡིན་པ་ཡིན་ནའི་ད་མདོར་བསྡུས་པ་ཡིན་ན་གཞུང་ཆེན་མཚན་ཉིད་སློབ་གཉེར་མ་བྱས་པ་ཡིན་ན་དེའི་ནང་དོན་ཤེས་རྟོགས་ཐུབ་ཡས་དང་ལག་ལེན་སྒང་ལ་ཡང་སྟོང་ཆ་ཞིག་ལྷག་བསྡད་ཀྱི་ཡོད་པ་ཡིན་ཙང་དེའི་དཀའ་ངལ་སེལ་ཡས་དང་སྟོང་ཆ་བསྐང་ཡག་གི་ཆེད་དུ་བཙན་བྱོལ་ལ་ཕེབས་མ་ཐག་ཏུ་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡག་གི་དགོངས་པ་བཞེས་ཡག་དང་སྲོལ་གཏོད་ཡག་གི་རྒྱུ་རྐྱེན་རབ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་སྤྱི་ལོ་1970ལོ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་ད་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་དེ་དུ་གསར་འཛུགས་མཛད་ཡོད་རེད། ཐོག་མ་དེ་གསར་འཛུགས་མཛད་པའི་སྐབས་སུ་ཡང་ཅིག་གདོང་ལེན་གནང་དགོས་ཡག་གི་གནས་སྟངས་དེ་འདྲ་བྱུང་ཡོད་ན། རེད། ད་གདོང་ལེན་གནང་དགོས་ཡག་གི་རིམ་པ་མང་པོ་བྱུང་ཡོད་རེད། ད་དཔེར་ན་ལོ་2020བར་དུ་བརྩིས་པ་ཡིན་ན་ལོ་50ཕྱིན་པ་རེད། ད་ལོ་བར་དུ་ལོ་54ཕྱིན་པ་རེད། དེའི་ནང་ལོགས་ལ་ཐོག་མར་གསར་འཛུགས་གནང་བའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་རབ་དང་རིམ་པ་མང་པོ་བསྐྱོན་ཡོད་རེད། དེ་ཡང་ཐོག་མར་རྣམ་རྒྱལ་གྲྭ་ཚང་ལ་ཡ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་སྲོལ་བཟང་གཏོད་ཡག་གི་སྔོན་འགྲོའི་གྲ་སྒྲིག་རབ་རིམ་པ་གཅིག་གནང་ཡོད་རེད། དེ་ནས་དངོས་གཞི་ད་དབུ་འཛུགས་གནང་གྲུབ་པའི་རྗེས་ལ་ཡང་ཨ་ནི་རིམ་པ་བཞིན་ནས་ཡར་རྒྱས་གོང་འཕེལ་བཏང་གནང་ཡག་གི་རིམ་པ་མང་པོ་བྱུང་བ་རེད། ཐོག་མར་སྔོན་འགྲོའི་གྲ་སྒྲིག་རབ་མེད་པ་བྱས་གློ་བུར་དུ་བཙུགས་པ་ཡིན་ན་སྐུ་ངལ་ཡོད་པ་ཡིན་ཙང་སྔོན་འགྲོའི་གྲ་སྒྲིག་གི་ཆེད་དུ་ཨ་ནི་མཚན་ཉིད་འདི་ཕྱི་ལོ་1970ཐམ་པའི་ལོ་ལ་བཙུགས་གནང་བ་རེད། དེ་ཡིན་ནའི་འདི་སྔོན་འགྲོའི་གྲ་སྒྲིག་གི་ཆེད་དུ་ཨ་ནི་ལོ་རྒྱུས་ཐོག་ལ་རྣམ་རྒྱལ་གྲྭ་ཚང་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་སྔགས་པ་གྲྭ་ཚང་རེད། དེ་ནང་བཞིན་གྱི་སྔགས་ཀྱི་ཕྱག་ལེན་དོན་དུ་གཙོ་བོ་ཐུགས་འགན་བཞེས་མཁན་དེ་སློབ་དཔོན་མ་གཏོགས་ཨ་ནི་མཁན་པོའི་རིམ་པ་དེ་བྱུང་མྱོང་ཡོད་མ་རེད། ཡིན་པ་ཡིན་ཙང་བཙན་བྱོལ་ལ་ཕེབས་མ་ཐག་ཏུ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་གཏོད་ཡག་གི་གཙོ་བོ་དགོངས་པ་བཞེས་ནས་དེའི་སྔོན་འགྲོའི་གྲ་སྒྲིག་ཆེད་དུ་ཕྱི་ལོ་1963ལོ་ལ་ཡང་ཨ་ནི་མཁན་ཐོག་དང་པོ་རྗེ་བཙུན་བློ་བཟང་དོན་གྲུབ་གྲྭ་ཚང་གི་མཁན་པོ་ལ་ཡང་བསྐོ་བཞག་གནང་། ཨ་ནི་དེ་ནང་བཞིན་གྱི་ཆུ་དབར་ར་སྟོད་རིན་པོ་ཆེ་གྲྭ་ཚང་གི་སློབ་དཔོན་ལ་བསྐོ་བཞག་གནང་ནས་ཨ་ནི་མཁན་རིན་པོ་ཆེ་ལ་ཡང་སྐུ་ཞབས་བགྲེས་པ་ད་ཕྱི་ལོ་1959འི་གོང་གི་ད་བོད་རང་གི་གྲྭ་ཚང་གི་སྐུ་ཞབས་བགྲེས་པ་52ཅིག་ཚུར་བཙན་བྱོལ་ལ་ཕེབས་ཐུབ་པ་དེ་ག་ཚང་མ་རུབ་རུབ་བྱས་ནས་ཨ་ནི་དེ་ཚོ་ལ་ཡང་ཨ་ནི་མཁན་པོའི་ཐོག་ནས་མ་རྗེ་རིན་པོ་ཆེའི་གསུང་ལམ་རིམ་ཆེ་འབྲིང་ཆུང་གསུམ་ལ་སོགས་པ་དེ་ཚོ་སྔོན་འགྲོའི་རིམ་པ་འདྲ་བོ་ག་སློབ་ཁྲིད་གནང་རིམ་པ་གཅིག་གནང་ཡོད་རེད། དེ་ནང་བཞིན་བཙན་བྱོལ་ལ་ཕེབས་ནས་ཨ་ནི་བོད་ནས་ཕེབས་མཁན་གྱི་སྐུ་ཞབས་གཞོན་པའི་གྲས་དེ་གས་ཨ་ནི་གདན་ས་ལ་ཁ་ས་དེ་སྦག་ས་ལ་ཡ་ད་ལྟ་སྦག་ས་ཆོས་སྒར་ཐར་འདོད་ནོར་བུའི་གླིང་ལ་ཡ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་གནང་ཡ་ལ་ཕར་བཏང་གནང་། སྐུ་ཞབས་བགྲེས་པ་དེ་གས་25ཙམ་ཅིག་ཌལ་ཧོ་སི་ལ་བཞུགས་ཆགས་གནང་ནས་དེ་འདྲས་བྱས་ནས་གང་ལྟར་སྐུ་ཞབས་གཞོན་པ་དེ་གས་མཚན་ཉིད་ཀྱི་ཐོག་མར་སློབ་གཉེར་བྱས་ཏེ་སྦག་ས་ལ་ཡ་བཏང་གནང་བ་རེད། དེ་འདྲས་རིམ་པ་གཅིག་བྱས་ནས་སྔོན་འགྲོའི་གྲ་སྒྲིག་རིམ་པ་དེ་འདྲས་གནང་ཡོད་རེད། ད་དེ་ནས་བྱས་ཙང་དེ་འདྲས་ཀྱི་སྔོན་འགྲོའི་གྲ་སྒྲིག་དེ་ཚོ་ཆ་ཚང་ཅིག་མ་གནང་བ་ཡིན་ན་ལམ་སང་གློ་བུར་དུ་བཙུགས་པ་ཡིན་ན་གི་དགེ་རྒན་རེད། དེ་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ལ་སོགས་པ་དེ་ཡང་ལམ་སྲོལ་གསར་པ་ཅིག་དང་ཨ་ནི་སྔས་མ་སྦྱངས་མ་མྱོང་བའི་བསླབ་གཞི་གསར་པ་ཅིག་དེ་ཡང་དཔེ་དེ་ཧ་ལས་པའི་རྒྱ་ཆེ་ལ་གཏིང་ཟབ་པའི་གཞུང་ཆེན་མཚན་ཉིད་སློབ་གཉེར་ཡིན་པ་ཡིན་ཙང་བྱས་ཙང་གློ་བུར་དུ་ཅིག་གྲ་སྒྲིག་བྱས་མེད་པའི་ཐོག་ནས་བཙུགས་པ་ཡིན་ན་སྐུ་ལས་ཁག་པོ་ཡོང་གི་ཡོད་པ་ཡིན་ཙང་སྔོན་འགྲོའི་གྲ་སྒྲིག་རབ་རིམ་པ་དེ་འདྲ་ཅིག་གནང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཡང་གདོང་ལེན་གནང་དགོས་རིམ་པ་རབ་གཅིག་དེ། གཙོ་བོ་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་པ་ཡིན་ན་མི་ཉུང་ཉུང་ཅིག་ཐོག་ལ་བཙུགས་པ་ཡིན་ན་ཁོ་བཙུགས་ཐུབ་ཡས་སུ་བྱེད་པ་མ་རེད། དེ་ཡིན་དུས་སློབ་གཉེར་བྱེད་མཁན་གྱི་སློབ་ཕྲུག་དེ་ཚད་དང་ལྡན་པ་ཟེར་ནས་མི་འདུག་ཡང་ན་ཞལ་གྲངས་མང་པོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཕྱི་ལོ་1969དང་ཨ་ནི་70བར་དུ་ལ་ཡ་ཨ་ནི་སྔོན་འགྲོའི་གྲ་སྒྲིག་དེ་ལས་གྲྭ་ཚང་ལ་སློབ་གཉེར་བ་28ཅིག་གསར་དུ་བཙུགས་གནང་བ་རེད། སྔས་མ་ཡོད་པ་དེའི་སྒང་ལ་ཨ་ནི་དེ་ཚོ་ཡོད་པའི་ཐོག་ལ་གཞི་ནས་ཨ་ནི་ཕྱི་ལོ་1970ཐམ་པའི་ལོ་ལ་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གསར་བཞེངས་གནང་། གནང་གྲུབ་པའི་རྗེས་ལ་ཡ་ཨ་ནི་དུས་འཁོར་དབང་ཆེན་ཐེངས་མ་དང་པོ་དང་གཉིས་པ་གཉིས་དེ་བོད་ལ་གནང་བ་རེད། ཡིན་པ་ཡིན་ནའི་རྒྱ་གར་ལ་ད་ཕེབས་ནས་དུས་འཁོར་དབང་ཆེན་ཐོག་མ་དེ་ཕྱི་ལོ་1970ཐམ་པའི་ལོ་ལ་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པའི་དབུ་འབྱེད་ལ་དུས་འཁོར་དབང་ཆེན་ཐོག་མ་དེ་གནང་བ་རེད། དེ་དང་འབྲེལ་ནས་གྲྭ་ཚང་ལ་ཡ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་གཏོད་ད་དངོས་གཞི་གསར་གཏོད་གནང་ཡ་དེ་ཕྱི་ལོ་1970ཐམ་པ་ལོའི་ཨ་ནི་ལོ་གསར་གྱི་ད་ཚེས་པ་1དེ་ནང་བཞིན་གྱི་ཆོ་འཕྲུལ་དུས་ཆེན་དང་བསྟུན་ནས་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ། དེ་ག་ཚོད་ད་དབུ་འཛུགས་གནང་བ་རེད། དབུ་འཛུགས་གནང་མ་གནང་སྔོན་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེའི་ཨ་ནི་མཁན་རིན་པོ་ཆེ་གཟིམ་ཤག་ལ་དངོས་སུ་ཕེབས་བྱས་ཨ་ནི་མཚན་ཉིད་བཙུགས་ཡས་ཀྱི་དགོངས་གཞི་ག་འདྲ་ཡོད་མེད་དང་དེ་གས་བཀའ་སློབ་གནང་། དེ་ནང་བཞིན་གྱི་ཨ་ནི་ལོ་གཞོན་པ་དེ་གས་ལ་ཡང་ཨ་ནི་སྔོན་འགྲོའི་གྲ་སྒྲིག་བྱེད་དགོས་ཡ་དང་བསྡུས་གྲྭ་ཆེ་འབྲིང་ཆུང་གསུམ་ཁྲིད་དགོས་ཡ་ལ་སོགས་པ་དེ་འདྲའི་ལམ་སྟོན་གནང་། མདོར་བསྡུས་པ་ཡིན་ན་ལོ་གསར་ཚེས་པ་1ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐབས་དེ་དུས་ཀྱི་ད་སློབ་གཉེར་བཙུགས་ཡས་ཀྱི་སློབ་གཉེར་བ་རེ་རེ་ལ་ཡང་ཨ་ནི་གཞུང་ཆེན་གྱི་ད་མཚན་ཉིད་སློབ་གཉེར་གྱི་རྟགས་གསལ་བཏང་ཡག་གི་དེ་འདྲས་ཀྱི་གཞུང་ཚན་ཚིགས་བཅད་རེ་རེ་བཟོས་ཚར་གནང་ནས་དེའི་ཐོག་ནས་མར་རྟགས་གསལ་བཏང་དགོས་ཞེས་བཀའ་གནང་། ཨ་ནི་དངོས་གཞིའི་ཉིན་མོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ལོ་གསར་ཚེས་པ་8ཉིན་མོ་དེ་ད་གྲྭ་ཚང་ལ་གསར་འཛུགས་དབུ་འཛུགས་བསྐྱངས་པ་རེད། བསྐྱངས་ནས་དེའི་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཐེག་ཆེན་གཙུག་ལག་ཁང་གི་ང་ཚོ་མཛད་སྒོ་ཚོགས་སའི་སྡིངས་ཆ་འདིའི་སྒང་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཨ་ནི་གྲྭ་ཚང་གི་མཚན་ཉིད་བཙུགས་ནས་སྐབས་དེ་དུས་རྟགས་གསལ་བཏང་། རྟགས་གསལ་བཏབ་པའི་དེའི་མཛད་སྒོའི་ཐོག་ལ་ཆ་བཞག་པ་ཡིན་ནའི་སྐབས་དེའི་བཀའ་ཤག་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་རེད། ཨ་ནི་ཆོས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས། ཨ་ནི་བོད་ཁྱིམ་དང་སྐབས་དེའི་ཨ་ནི་རྒྱུད་སྟོད་ཀྱི་དབུ་ག་ཚོད་རེད་ད། དབུ་འཛིན་རྣམ་པ་ཚོ་གདན་ཞུ་གནང་བྱས་ག་ད་མཛད་སྒོ་གཟབ་རྒྱས་ཚོགས་ནས་དེ་འདྲས་བྱས་ནས་དབུ་འཛུགས་གནང་བ་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་སྔོན་འགྲོའི་གྲ་སྒྲིག་མང་པོ་ཞིག་གནང་དགོས་ཡ་དང་དེ་འདྲས་ཀྱི་དགོངས་པ་བཞེས་དགོས་ཡ་གི་གདོང་ལེན་གནང་དགོས་རིམ་པ་གཅིག་བྱུང་བ་རེད། དེ་ནང་བཞིན་གྱི་ད་སྐབས་དེ་དུས་ཨ་ནི་མཁན་པོ་བསྐོ་བཞག་གནང་དགོས་ཡ་ལམ་སྲོལ་དེ་ལམ་སྲོལ་གསར་པ་ཅིག་ཆགས་པ་རེད། དེ་ནང་བཞིན་གྱི་ད་མཚན་ཉིད་ཨ་ནི་དཔེ་ཁྲིད་དགེ་རྒན་བསྐོ་བཞག་གནང་དགོས་ཀྱི་ཡོད་པ་ཡིན་ཙང་ཐོག་མའི་དགེ་རྒན་དེ་ལ་ཡ་ཨ་ནི་དགའ་ལྡན་ཤར་རྩེའི་མཁན་ཟུར་གླ་བདེ་རིན་པོ་ཆེ་དང་དགེ་བཤེས་རབ་བརྟན་ལགས་རྣམ་པ་གཉིས་བསྐོ་བཞག་གནང་ནས་ཁོང་རྣམ་པ་ཚོས་དཔེ་ཁྲིད་དགེ་རྒན་གནང་། ད་དགེ་རྒན་རྣམ་པ་དེས་འགྲིག་གི་ཡོད་མ་རེད། ད་ཡང་དེ་ལ་ཡ་བསླབ་གཞིའི་སློབ་དེབ་དགོས་ཀྱི་ཡོད་རེད། སློབ་དེབ་དེ་ཡང་ད་གདོང་ལེན་གནང་ཡ་གི་རིམ་པ་གསར་པ་ཅིག་ཆགས་པ་ཡིན་ཙང་ཨ་ནི་ གདན་ས་སེ་འབྲས་དགེ་གསུམ་ལ་གཞུང་ཆེན་མཚན་ཉིད་སློབ་གཉེར་ད་ཧ་ཅང་གི་རྒྱ་ཆེ་ལ་གཏིང་ཟབ་པ་དུས་ཡུན་རིང་པོ་ལ་བསྐྱོད་ཡོད་པའི་སློབ་གཉེར་གནང་སྲོལ་ཡོད་རེད། ཡིན་པས་ན་གྲྭ་ཚང་ལ་དེ་ཡོད་མ་རེད། གྲྭ་ཚང་ལ་གདན་ས་སེ་འབྲས་དགེ་གསུམ་གྱི་བསླབ་གཞིའི་སློབ་དེབ་དེ་ཚོ་གཏན་འབེབས་བྱས་པ་ཡིན་ན་ཨ་ནི་དུས་ཚོད་ཀྱི་ཆ་ནས་ཏག་ཏག་ཡང་རན་པོ་ཡོད་མ་རེད། གྲྭ་ཚང་འདི་ལོ་རྒྱུས་ཕྱོགས་ནས་སྔགས་པ་གྲྭ་ཚང་ཡིན་པ་ཡིན་ཙང་སྔས་མ་ནས་བྱས་པ་ཅིག་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་བསྟན་པ་དང་འགྲོ་བའི་དོན་དག་དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་སྐུ་ཕྱྭ་ལ་སོགས་པ་དེ་འདྲས་ཀྱི་དོན་དུ་ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་ཐུན་མོང་མ་ཡིན་པ་དཔལ་དུས་ཀྱི་འཁོར་ལོ། ཨ་ནི་གསུང་བཞི་བསྐང་གསོ་ལ་སོགས་པ་མདོར་བསྡུས་པ་ཡིན་ན་སྔགས་ཕྱོགས་ཁོ་རང་གི་ད་པོ་ཏི་གསུམ་བློ་འཛིན་བྱེད་དགོས་ཀྱི་ཡོད་རེད། བློ་འཛིན་བྱས་པ་དེ་ཨ་ནི་དེབ་རྒྱུགས་བྱས་ནས་ཆ་ཚང་ཐེངས་གཅིག་ལ་ཡང་རྒྱུགས་སྤྲད་དགོས། རྒྱུགས་སྤྲད་པ་དེ་གྲྭ་ཚང་གི་ཚོགས་གཞུང་དང་དེ་ནང་བཞིན་གྱི་རིམ་པ་གསུམ་བརྒྱུད་ནས་མཐའ་མ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བློ་རྒྱུགས་ཕུལ་དགོས་ཡ་གི་རིམ་པ་དེ་ཕྱི་ལོ་1980་ནང་བར་དུ་མུ་མཐུད་ནས་གནས་བསྡད་པ་དེ་འདྲ་ཅིག་བྱས་དེ་ཡིན་དུས་བྱས་ཙང་སྔགས་ཕྱོགས་ཀྱི་ཐོག་ནས་ཕྱག་ལེན་ཧ་ཅང་གི་མང་པོ་ཡོད་རེད། ད་ཆོ་ག་བློ་འཛིན་ཙམ་མ་ཟད་གོང་ལ་ཞུས་པ་ནང་བཞིན་རེད། ཆོ་ག་འདོན་ཚུལ་ཨ་ནི་འདོན་བཏང་ཡ། དེ་ནང་བཞིན་གྱི་དཀྱིལ་འཁོར་བྲིས་ཏེ་རོལ་མོ་འབོད་དཀྲོལ་གར་འཆམ་ལ་སོགས་པ་དེ་ཡི་ཆ་ཚང་ཞིག་ཕྱག་ལེན་ཐོག་ཏུ་ཡོད་དུས་དེའི་ཐོག་ལ་ཡང་ཨ་ནི་གཞུང་ཆེན་མཚན་ཉིད་ཀྱི་སློབ་སྦྱོང་བྱེད་དགོས་དུས་གདན་ས་ནང་བཞིན་གྱི་སློབ་སྦྱོང་བྱེད་ཡག་གི་དེ་བསླབ་གཞི་དེ་འཚམ་པོ་ཡོད་མ་རེད། དེ་འཚམ་པོ་མེད་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དམིགས་བསལ་ཨ་ནི་སྔགས་ཕྱོགས་ཀྱི་གཞུང་ཆེན་བློ་འཛིན་ག་ཚོད་རེད། ད་གཞུང་ཆེན་པོ་དེ་ཚོ་བློ་འཛིན་བྱེད་ཀྱི་ཡོད་པ་དང་ཕྱག་ལེན་ཡོད་པ་དེ་ཚོའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་གོ་བ་ལེན་ཡ་ལ་ཡང་ཕན་ཐོགས་ཡོད་པ་བྱས་ནས། གདན་ས་སེ་འབྲས་དགེ་གསུམ་སུ་གང་དང་མ་འདྲ་གི་ཐུན་མོང་མ་ཡིན་པའི་ཨ་ནི་བསླབ་གཞི་ཅིག་གཏན་འབེབས་གནང་ཡོད་རེད། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱིས་གནང་བ་རེད། ད་བསླབ་གཞིའི་སློབ་དེབ་དེའང་ཨ་ནི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་འཛུགས་གནང་པའི་སྐབས་ལ་ཨ་ནི་བསྡུས་གྲྭ་ཆེ་འབྲིང་ཆུང་གསུམ། བསྡུས་གྲྭ་ཆེ་འབྲིང་ཆུང་གསུམ་དེ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ཡོངས་འཛིན་ཨ་ནི་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོས་རྒྱལ་བ་སྐུ་ཕྲེང་13་པའི་ཐོག་མར་མཚན་ཉིད་སློབ་གཉེར་བྱེད་ཡག་གི་དེའི་ཆེད་དུ་ཨ་ནི་བསྡུས་གྲྭ་ལ་སོགས་པ་དེ་འདྲའི་ལྗགས་རྩོམ་གནང་། འདི་གྲྭ་ཚང་ད་མི་རྒྱལ་བའི་སྐུ་འཁོར་གྲྭ་ཚང་ཡིན་པ་ཡིན་ཙང་དེ་རིན་པོ་ཆེ་ནས་གྲྭ་ཚང་ལ་བསྡུས་གྲྭ་ཆེ་འབྲིང་ཆུང་གསུམ་གྱི་བསླབ་གཞི་དེ་འདི་བཞག་གནང་ཡོད་རེད། ད་དེ་ནས་ཕྱི་ནང་གི་གྲུབ་མཐའི་རྣམ་གཞག་ཤེས་དགོས་ཡ་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་གྲུབ་མཐའི་ནང་ལོགས་ནས་ད་ཧ་ཅང་གི་རྒྱས་ཤོས་འདྲ་པོ་དེ་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་དེ་བཙུགས་གནང་ཡོད་རེད། དེའི་སྒང་ལ་ཡ་ད་དེའི་སྔོན་ལ་ཡ་འབྲས་སྤུངས་ཀྱི་ཕྱག་ལེན་གཞིར་བཞག་བྱས་ནས་བློ་རྟགས་ཡོད་རེད། ད་དེ་ནི་རྗེས་ལ་ཡ་ཨ་ནི་གཙོ་བོ་རྗེ་བདག་ཉིད་ཆེན་མོའི་ལྟ་བའི་ལེགས་བཤད་ལྔ་དེ་གའི་གྲྭ་ཚང་གི་ཨ་ནི་བསླབ་གཞིའི་སློབ་དེབ་ལ་གཏན་འབེབས་གནང་ནས་མདོར་བསྡུས་པ་ཡིན་ན་ཨ་ནི་དྲང་ངེས། དེའི་རྗེས་ལ་ཡ་ལམ་རིམ། དེའི་རྗེས་ལ་ཡ་ཡེ་ཤེས་རྡོ་རྗེ་ཀུན་འདུས། ཨ་ནི་སྔགས་རིམ་ཆེན་པོ། ད་དེ་གའི་ཕྱག་ལེན་གཙོ་བོར་བྱས་ནས་བསླབ་གཞི་དེ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱི་ཨ་ནི་གདན་ས་དང་ཐུན་མོང་མ་ཡིན་པའི་བསླབ་གཞི་སློབ་དེབ་གཏན་འབེབས་གནང་ལ་སོགས་པ་དེ་གདོང་ལེན་རིམ་པ་འདི་འདྲས་མང་པོ་ཅིག་གནང་ཡོད་རེད། མདོར་བསྡུས་པ་ད་གང་ཚོ་ཞིབ་ཕྲ་བ་ལས་ལས་ཟེར་བ་རེད་པ། ལགས། ད་ལྟ་རྒན་ལགས་ཀྱིས་ད་ཅིག་འདི་གདོང་ལེན་ག་འདྲས་གནང་ཡོད་མེད་འདི་སྐོར་ཞིབ་ཕྲ་གསུངས་གནང་སོང་། དེ་དང་གཙོ་བོ་གཅིག་འདི་བསླབ་གཞི་ཆགས་ཀྱི་འདུག་བ། འདི་སྐོར་ལ་ཨ་ནི་རྒན་ལགས་གསུངས་གནང་སོང་། ད་ཡིན་པས་ན་ད་ལྟ་གཞུང་ཆེན་མཚན་ཉིད་ད་སློབ་གཉེར་ཁང་དེ་ནང་ལོགས་ལ་དཔེར་ན་ད་ཅིག་འདི་སློབ་གཉེར་གནང་ཡས་ཀྱི་ད་ཅིག་ལོ་རིམ་འདི་ག་ཚོད་ཙམ་ཡིན་ན། ཅིག་ལོ་མང་ཉུང་ཞོར་ར་འདི་ག་ཚོད་ཙམ་ཡིན་ན་ལགས། ད་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ད་ཐོག་མར་སྤྱི་ལོ་1970་ཐམ་པའི་ལོ་ལ་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་པ་ནས་བྱས་པ་ཅིག་གི་དེའི་ནས་མར་སློབ་སྦྱོང་གནང་ནས་བསླབ་པ་མཐར་སོན་གྱི་རིམ་པ་དང་པོ་དེ་སྐབས་དང་པོ་དེ་སྤྱི་ལོ་1984་ལོ་ལ་ཨ་ནི་བསླབ་པ་མཐར་སོན་བྱུང་བ་རེད། ཨ་ནི་དེ་ནས་མར་བྱས་པ་ཅིག་གི་ད་ལོ་རིམ་དང་པོ་གཉིས་པ་གསུམ་པ་བར་དུ་92་བར་དུ་ཨ་ནི་ལོ་རིམ་10་རེད། ལོ་རིམ་10་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་ནས་ང་ཚོ་ས་10འི་ཨ་ནི་རིམ་པ་དང་མཐུན་པའི་ལོ་རིམ་10་གཏན་འབེབས་གནང་བ་རེད། ད་དེ་ནས་སྐབས་བཞི་པ་ནས་བྱས་པ་ཅིག་གི་1993་ནས་བྱས་པ་ཅིག་གི་སྐབས་བཞི་པ་ནས་2012་ཀྱི་བར་དུ་ཨ་ནི་ཡང་ལོ་རིམ་གསུམ་སྤར་ཆ་གནང་བ་རེད། ང་ཚོ་ནམ་རྒྱུན་མདོ་ཕྱོགས་ཀྱི་ས་10འི་ལ་ཁ་སང་རིམ་པ་དང་མཐུན་པའི་ལོ་རིམ་10་བྱས། ད་རྗེས་ནས་ང་ཚོ་གསང་སྔགས་ལ་ཡང་ཨ་ནི་13་རྡོ་རྗེ་འཛིན་པ་བྱས་ནས་ཡང་ས་13་གྱི་རིམ་པ་ཡོད། དེ་དང་གྲངས་མཚུངས་བྱས་ནས་ཨ་ནི་ལོ་རིམ་གསུམ་སྤར་ཆ་གནང་བ་རེད། ལོ་རིམ་གསུམ་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ཐོག་མའི་ལོ་རིམ་10་འདིའི་སྒང་ལ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་དེ་གསར་འཇུག་གནང་། ཨ་ནི་སྔགས་རིམ་ཆེན་མོ་ལ་ཡང་ཐོག་མར་ཨ་ནི་རྒྱུད་སྡེ་འོག་མ་གསུམ་དེ་དང་བླ་མེད་རྒྱུད་བཅས་རིམ་པ་ལོ་རིམ་གཉིས་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་བླ་མེད་དེ་ལ་ཡང་ཨ་ནི་དབང་དང་བསྐྱེད་རིམ་བྱས་ཁ་བསྐྱེད་རིམ་དང་རྫོགས་རིམ་ཨ་ནི་ལོ་རེ་རེ་བར་དབྱེ་བ་ཕྱེ་ནས་ལོ་རིམ་བཞི་བཟོས་གནང་བ་རེད། དེ་ནང་བཞིན་གྱི་ཨ་ནི་ཡེ་ཤེས་རྡོ་རྗེ་ཀུན་འདུས་དེ་ལོ་རིམ་གཅིག་སྤར་ནས་ཨ་ནི་ལོ་རིམ་13་བཟོས་ནས་ལོ་རིམ་13་དེ་ང་ཚོ་2011་བར་དུ་ལོ་རིམ་13་བྱས་ནས་ཕྱིན་པ་རེད། ད་དེ་ནས་2012་ཀྱི་ལོ་ལ་ཡང་ང་ཚོ་ཕར་ཕྱིན་གྱི་སློབ་ཚན་འདི་སྔས་མ་བསླབ་གཞིའི་ནང་ལ་ཡོད་མ་རེད། དེ་མེད་དུས་དེ་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ་ཡིན་ཙང་དེ་ཡིན་གཅིག་མིན་གཅིག་གི་སློབ་སྦྱོང་བྱེད་དགོས་འདུག་བྱས་ནས་ཨ་ནི་ཤེས་ཡོན་ལྷན་ཚོགས་ཐོག་ལ་གོ་བསྡུར་བྱུང་བ་རེད། ཐོག་མར་ཨ་ནི་ད་ལྟའི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཕུལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡ་ད་ང་ཚོ་ས་བོན་ར་བ་རིམ་པ་ཁ་ཤས་ཤིག་ཕུལ་བ་རེད། ཕུལ་བའི་ཐོག་ལ་ཨ་ནི་ཕར་ཕྱིན་ལོ་རིམ་གསུམ་བཙུགས་ཡས་ལ་ཨ་ནི་ཐོག་མའི་ལོ་རིམ་13་གྱི་སྒང་ལ་ང་ཚོ་ལོ་རིམ་གཅིག་དེ་ཉུང་རུ་བཏང་བ་རེད། མ་གི་གྲུབ་མཐའི་ནང་ནས་གྲུབ་མཐའ་སེམས་ཙམ་པ་མ་གཏོགས་གྲུབ་མཐའ་དབུ་མ་དེ་མ་དགོས་བྱས། དེ་ནས་ཡང་དེ་དབུ་མ་ལོ་རིམ་གསུམ་ཕྱིན་ནས་ དེའི་སྒང་ལ་ཡང་ཕར་ཕྱིན་ལོ་རིམ་གསུམ་བཙུགས་པ་རེད། ཕར་ཕྱིན་ལོ་རིམ་གསུམ་པོ་དེ་ད་མི་རྣམ་རྒྱལ་གྲྭ་ཚང་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གྲྭ་ཚང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དེ་ཚོའི་ཐོག་ལ་ཡང་ཐོས་བསམ་སློབ་གཉེར་བྱེད་ཡ་དང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གལ་ཆེན་པོ་ཡིན་པ་ཡིན་ཙང་ཕར་ཕྱིན་གྱི་ཨ་ནི་བསླབ་གཞི་དེ་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ཕར་ཕྱིན་བློ་བཟང་ཀུན་གྱི་བཞག་ན་ཡག་པོ་འདུག་ཅེས་འདི་བཞག་ཨ་ནི་དེའི་སྒང་ལ་ཡང་ང་ཚོ་རིམ་པ་རིམ་པ་ཁ་ཤས་ཤིག་ཕུལ་ཡོད་རེད། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེའི་སྒང་ལ་ཡང་དམིགས་བསལ་ཕྱག་བྲིས་ཕྱག་བསྟར་མའི་ཐོག་ནས་ལམ་སྟོན་ཕེབས་ཡ་གཅིག་དེ་སྲས་རྟེན་འབྲེལ་ཆེན་མོ་དང་རྗེ་བཙུན་གྱི་རིགས་ཀྱི་རྣམ་གཞག་གཉིས་པོ་དེ་ཨ་ནི་སློབ་གཉེར་བྱེད་ཅེས་དེའི་སྒང་ལ་ཁ་སྣོན་རྣམ་པ་གཉིས་གནང་བ་ནང་བཞིན་བྱས་ནས་ཨ་ནི་ལོ་རིམ་15བཟོས་ནས་ད་ད་ལྟ་བར་དུ་ད་ལོ་རིམ་15འི་བསླབ་གཞི་དེ་འགྲོ་གི་ཡོད་རེད། ད་བསླབ་གཞིའི་སྒང་ལ་ལོ་རིམ་15རེད་དེ་ཡིན་པས་ནས་ང་ཚོ་སློབ་སྦྱོང་བྱས་དེ་ད་དུང་ལོ་17གྱི་སློབ་གྲྭ་བྱེད་ཀྱི་ཡོད་རེད། ད་ལྟའི་ང་ཚོ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་ཕྲུག་ཚོ་ལོ་ཆུང་ཆུང་རེད། ཞལ་གྲངས་མང་པོ་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་ང་ཚོ་སྔས་མ་གི་བསྡུས་གྲྭ་ཆུང་འབྲིང་གཉིས་ལོ་གཅིག་དང་བློ་རྟགས་གཉིས་ལོ་གཅིག་རེད། ཡིན་པས་ནས་ད་ལྟ་ང་ཚོ་ལོ་ཆུང་ཆུང་ཡིན་པ་ཡིན་ཙང་ཨ་ནི་དུས་ཚོད་རིང་ཙམ་ཅིག་དང་རྒྱ་ཆེ་ལ་གཏིང་ཟབ་པའི་སློབ་སྦྱོང་བྱེད་ཐུབ་ན་བསམ་ནས་ཨ་ནི་བསྡུས་གྲྭ་ཆུང་ང་ལོ་གཅིག་འབྲིང་ང་གཅིག་ཆེ་ལོ་གཅིག་བྱས་ནས་བསྡུས་གྲྭ་ཆུང་འབྲིང་ཆུང་གསུམ་ལོ་གསུམ། བློ་རྟགས་གཉིས་སྔས་མ་ལོ་རིམ་གཅིག་རེད་དེ་ད་དེང་སང་བྱས་པ་ཡིན་ན་བློ་རིག་ལོ་གཅིག་རྟགས་རིགས་ལོ་གཅིག་བྱས། དེང་སང་རོའི་རང་དེ་ལག་ལེན་སྒང་ལ་ལོ་རིམ་17གྱི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཕྱག་འཁྱེར་ཕུལ་ཡ་དང་དེ་གྱད་ཚང་མ་ད་ལོ་རིམ་15འི་ཕྱག་འཁྱེར་ཕུལ་ནས་འགྲོ་ད་རིམ་པ་རེ་བསྒྱུར་བཅོས་འདི་འདྲ་གཅིག་ཕྱིན་ཡོད་རེད། ལགས་སོ། ད་རྒན་ལགས་ལོ་50འི་ནང་ལོགས་ལ་ད་ད་བར་དུ་དཔེར་ན་ད་ཅིག་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་ནང་ད་ཅིག་སློབ་གཉེར་མཛད་ནས་བསླབ་པ་མཐར་སོན་པ་ད་ལྟ་བར་དུ་ག་ཚོད་བྱུང་ཡོད་ན། ད་བསླབ་པ་མཐར་སོན་རིམ་པ་དང་པོ་དེ་ཕྱི་ལོ་1984ལོ་ལ་རིམ་པ་དང་པོ་དེ་ཐོན་པ་རེད། ད་རིམ་པ་མཐའ་མ་དེ་ད་ལྟ་2022ཀྱི་ལོ་ལ་ང་ཚོ་བསླབ་པ་མཐར་སོན་མཐའ་མ་དེ་རེད། དེ་བར་དུ་ད་སྐབས་21བསླབ་པ་མཐར་སོན་བྱུང་ནས་དེའི་ཐོག་ལ་ཡང་ཨ་ནི་ད་ཡོངས་སུ་རྫོགས་པའི་སློབ་སྦྱོང་མཐར་ཕྱིན་ནས་ཨ་ནི་མདོ་སྔགས་སློབ་ཐོན་པ་ཟེར་ནས་མདོ་སྔགས་རབ་འབྱམས་པའི་ཕྱག་འཁྱེར་ཅིག་ཕུལ་གྱི་ཡོད་རེད། མདོ་དང་སྔགས་གཉིས་ཀ་ལོ་ལ། ད་དེའི་ཕྱག་འཁྱེར་དེའི་ནང་ལ་ཨ་ནི་མདོ་ཕྱོགས་ཀྱི་ད་ལྟ་ང་ཚོ་འཛིན་རིམ་15། ཨ་ནི་སྔགས་ཕྱོགས་ལ་ཡང་ད་ལྟ་ཡི་དམ་གསང་བདེ་འཇིགས་གསུམ་དཔལ་དུས་ཀྱི་འཁོར་ལོ། དེ་ནང་བཞིན་གྱི་ཕུར་པ་ཡང་སྙིང་སྤུ་གྲི། ཨ་ནི་གསུང་ཆེན་བསྐང་གསོ་ལ་སོགས་པ་བློ་འཛིན། བློ་འཛིན་ཙམ་མ་ཟད་ཨ་ནི་དེའི་ཕྱག་ལེན་ཆ་ཚང་ཡོད་རེད། དཀྱིལ་འཁོར་བྲིས་ཏེ་རོལ་མོ་འབུད་དཀྲོལ། ཨ་ནི་དེ་ནང་བཞིན་གྱི་གར་འཆམ་ཆོས་སྲུང་བཀའ་བརྒྱད་འདོན་བཏང་ཡ་དེ་གྱད་ཆ་ཚང་སློབ་གཉེར་བྱས་པའི་མདོ་སྔགས་རབ་འབྱམས་པའི་ཕྱག་འཁྱེར་དེ་ཕུལ་ནས་ད་ལྟ་བར་དུ་ཕྱག་འཁྱེར་ཆ་ཚང་བཞེས་ཐུབ་མཁན་དེ་ལ་113བྱུང་ཡོད་རེད། ལགས་སོ། རྒན་ལགས་ད་ད་ལྟ་འདི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་ད་གཞུང་ཆེན་མཚན་ཉིད་སློབ་གཉེར་ཁང་གསར་འཛུགས་མཛད་ནས་ད་དེའི་གི་ཐོག་ནས་ཡང་ཅིག་དགོན་སྡེ་གཞན་ལ་ཅིག་ད་ཤུགས་རྐྱེན་རེད། དེའི་གི་ཐོག་ནས་ཡང་ཅིག་ཕན་འབྲས་ག་རེ་ཟེར་བྱུང་ཡོད་ན་ལགས། དེ་ཧ་ཅང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་བསམ་གྱི་ཡོད། ང་རང་གི་ངོས་འཛིན་བྱེད་སྟངས་བྱས་པ་ཡིན་ན། གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ལ་ཕེབས་ནས་ལོ་རྒྱུས་སྒང་ལ་སྔགས་པ་གྲྭ་ཚང་ཡིན་མཁན་གྱི་རིགས་ལ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་ཡས་ཀྱི་ཐོག་མ་དེ་གྲྭ་ཚང་ལ་བཙུགས་ཡོད་རེད། གྲྭ་ཚང་ལ་བཙུགས་ཡས་དེ་ཐོག་མའི་ད་ཚོད་ལྟ་རབ་བྱས་པ་ཡིན་ན་ང་ཚོ་རྣམ་རྒྱལ་གྲྭ་ཚང་དང་པོ་ཚོད་ལྟ་བྱེད་སའི་རིམ་པ་རབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གྲྭ་ཚང་ལ་ཡང་མཚན་ཉིད་སློབ་གཉེར་བཙུགས་ནས་ཧ་ཅང་ཡག་པོ་བྱུང་བ་ཡིན་ཙང་ཨ་ནི་དེ་ནང་བཞིན་གྱི་ཨ་ནི་རྒྱུད་སྨད་རྒྱུད་སྟོད་དེ་ནང་བཞིན་དེའི་རྗེས་ལ་ཡང་ཨ་ནི་བཙུན་དགོན་ཁག་ལ་ཡང་རིམ་པ་བྱས་ནས་སློབ་གཉེར་བཙུགས་པ་དེ་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་2017ལོའི་སྤྱི་ཟླ་11པའི་ཚེས་པ་2ཉིན་མོ་དེ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གསར་པ་དེ་གསར་བཞེངས་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་སྒོ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་ཞུ་བཀའ་དྲིན་ཞལ་བཞེས་ཐོབ་པ་ནང་བཞིན་བྱས་ནས་སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་ཅིག་ཕེབས་སོང་། རྣམ་རྒྱལ་གྲྭ་ཚང་འདི་གམ་ཆག་གྲྭ་ཚང་བྱས་ནས་རྒྱལ་བ་རིན་པོ་ཆེ་ཡར་བསྐྱལ་ནས་མར་བསྐྱལ་ནས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་ཡོད་རེད། དེ་ཡིན་དུས་བྱས་ཙང་ག་རེ་བྱེད་བྱེད་རེད། ཡིན་མིན་ནས་གདན་ས་ཁག་ལ་སྔས་མའི་འགྲོ་སྟངས་བྱས་ནས་ཡིན་འགྲོ་སྟངས་དང་སྟབས་བསྟུན་དགོས་ཀྱི་ཡོད་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་པ་ནང་བཞིན་གྱི་བསྒྱུར་བཅོས་བཏང་ཁག་པོ་འདུག་ཟེར་བཀའ་གནང་ཡོད་རེད། དེ་འདྲ་ཡིན་པ་ཙང་རྣམ་རྒྱལ་གྲྭ་ཚང་འདི་ག་འདྲས་བཟོས་མ་བཟོས་དེ་རྒྱལ་བ་རིན་པོ་ཆེའི་ཕྱག་ལ་ཡོད་པ་ཡིན་ཙང་དེའི་སྔོན་ནས་2017ལོ་ལ་སྐུ་མདུན་གྱིས་མཚན་ཉིད་སློབ་གཉེར་སྒང་ལ་ཤུགས་བརྒྱབ་ཟེར་བཀའ་ཕེབས་ཡོད་རེད། དམིགས་བསལ་གྱི་དེ་དུས་བཀའ་ཕེབས་ག་རེ་ཕེབས་སོང་ལབ་ན་ཨ་ནི་ཚིག་གི་བདག་པོས་ཚིགས་སུ་བཅད་པ་ཡིན་ཟེར་ནས་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་རྣམ་རྒྱལ་གྲྭ་ཚང་འདི་ད་ག་འདྲས་བཟོས་མ་བཟོས་དེ་རྒྱལ་བ་རིན་པོ་ཆེའི་ཕྱག་ལ་ཡོད་པ་ཡིན་ཙང་བྱས་ཙང་རྣམ་རྒྱལ་གྲྭ་ཚང་ལ་ཡང་ཐོག་མར་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡག་གི་ཚོད་ལྟ་འདྲ་པོ་དེ་ག་འདྲས་ཡོང་གི་ཡོད་མེད་དེ་རྣམ་རྒྱལ་གྲྭ་ཚང་ལ་གནང་བ་རེད། རྣམ་རྒྱལ་གྲྭ་ཚང་ལ་ཕྱི་ལོ་1970ཐམ་པའི་ལོ་ལ་གནང་བ་ཡིན་ཙང་དེ་ལེགས་གྲུབ་རུ་བྱུང་ནས་ད་དེའི་ཤུགས་རྐྱེན་ཟེར་ནས་མི་འདུག་ཡང་ན་དེ་ལ་བརྟེན་ནས་ཨ་ནི་ལོ་རྒྱུས་སྒང་ལ་ཡང་སྔགས་པ་གྲྭ་ཚང་ཡིན་མཁན་དེ་ཚོ་ལ་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་ཡས་དེ་ཧ་ཅང་གི་ལས་སླ་པོ་རེ་ཅིག་བྱུང་ཡོད་རེད་བསམ་གྱི་ཡོད། དེའི་རྗེས་ལ་དཔེར་ན་རྣམ་རྒྱལ་གྲྭ་ཚང་ལ་70ཐམ་པའི་ལོ་ལ་བཙུགས་པ་རེད། དེའི་རྗེས་ལ་78ལོ་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་ཡོད་རེད། དེ་ནས་དེའི་རྗེས་ལ་ཡང་83གྱི་ལོ་ལ་རྒྱུད་སྟོད་ལ་མཚན་ཉིད་སློབ་གཉེར་བཙུགས་ཡོད་རེད། ད་ལོ་རྒྱུས་སྒང་ལ་སྔགས་པ་གྲྭ་ཚང་སྐད་གྲགས་ཆེ་ཤོས་གཉིས་དེ་དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ཆགས་ཀྱི་རེད། དེ་གཉིས་ལ་གྲྭ་ཚང་བཙུགས་པའི་རྗེས་ཀྱི་ད་ཤུགས་རྐྱེན་རབ་གཅིག་དེ་དེ་གཉིས་ལ་མཚན་ཉིད་སློབ་གཉེར་བཙུགས་པ་རེད། ད་ལོ་རྒྱུས་སྒང་ལ་སྔགས་པ་གྲྭ་ཚང་ལ་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་པ་ཙམ་མ་ཟད་བཙུན་དགོན་ཁག་ལ་ཡང་ཨ་ནི་མཚན་ཉིད་སློབ་གཉེར་བཙུགས་པ་ཅིག་ཆགས་ཡོད་རེད། དེའི་ནང་ལོགས་ནས་བཙན་བྱོལ་ནང་ལོགས་ལ་བཙུན་དགོན་གྱི་ཐོག་མ་དེ་ང་ཚོ་བཞུགས་སྒར་ལ་ཡང་ཨ་ནི་རྟེན་གཞི་བྱས་པའི་དགེ་ལྡན་ཆོས་གླིང་འདི་ཆགས་བསྡད་ཡོད་རེད། དེ་ཡི་ཕྱི་ལོ་1973ལོ་ལ་ཕྱག་བཏབ་པ་རེད། ཕྱག་བཏབ་ནས་ལོ་10ཙམ་ཕྱིན་པའི་རྗེས་ལ་ཕྱི་ལོ་1985ཡན་ཡོད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་སྲོལ་བཏོད་པ་རེད། སྲོལ་བཏོད་པའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ཆོས་གླིང་ལ་ཡ་དངོས་སུ་ཞབས་ཀྱིས་བཅགས། ཨ་ནི་དེའི་ཐོག་མའི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་མངོན་རྟོགས་རྒྱན་ཆོས་ཐུན་གཅིག་ཁྲིད་ནས་རྟེན་འབྲེལ་བསྒྲིགས་པ་གནང་ནས་དེ་ནས་བྱས་པ་ཅིག་གིས་ཨ་ནི་བཙུན་དགོན་ལ་ཡ་མཚན་ཉིད་སློབ་གཉེར་བཙུགས་པ་རེད། དགའ་ལྡན་ཆོས་གླིང་ལ་མཚན་ཉིད་བཙུགས་པ་དེ་ལ་བརྟེན་ནས་ཨ་ནི་ཕྱི་ལོ་1989་ལ་ཨ་ནི་ད་ལྟ་མོན་གྷོ་ལ་ཡོད་པའི་བྱང་ཆུབ་ཆོས་གླིང་། དེ་ནང་བཞིན་གྱི་95་ལོ་ལ་ཨ་ནི་ད་ལྟ་ནོར་གླིང་སྒྲོལ་མ་གླིང་བཙུན་དགོན་དེ་ཚོ་ལ་གཞུང་ཆེན་མཚན་ཉིད་བཙུགས་ནས་ད་ཧ་ཅང་གི་ཡག་པོ་བྱུང་ཡོད་རེད། བཙུན་དགོན་དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གཞུང་ཆེན་མཚན་ཉིད་སློབ་གཉེར་བཙུགས་པ་ཙམ་མ་ཟད་བཙུན་མའི་སྦྱང་དགོས་ཚུལ་རིམ་པ་བྱས་ནས་ཚུགས་པ་རེད། དེ་ཙམ་མ་ཟད་ད་ལྟ་བར་དུ་དཔེར་ན་བཙུན་མའི་དགེ་བཤེས་མ་བཏང་ཡག་གི་དེ་འདྲའི་ཁ་ཚོར་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡག་དེ་ཐོག་མར་རྣམ་རྒྱལ་གྲྭ་ཚང་ལ་ཡ་བཙུགས་ནས་དེའི་ཤུགས་རྐྱེན་འདྲ་བོ་ཤུགས་ཆེན་པོ་ཐེབས་ནས་དེ་ཚོའི་ག་ཚོད་རེད། རྣམ་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས། ད་ལྟ་རྒན་ལགས་གོང་གསུངས་སོང་། ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་ཕྱག་ལ་ཡོད་ཟེར་བ། དེ་ཡིན་དུས་ཙམ་པ་ཡང་ཅིག་ང་ཚོས་ད་ཅིག་རླུང་འཕྲིན་གསན་མཁན་རེད་གཟིགས་མཁན་མང་པོ་ཅིག་གིས་འདི་མཁྱེན་འདོད་ཡོད་ས་རེད། ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་གྱི་འབྲེལ་བ་ཅིག་ཡོད་རེད་ལོ་རྒྱུས་ཀྱི་ཐོག་ནས། འདི་ག་འདྲ་ཡིན་ན་ཡང་ད་ག་ནང་བཞིན་གྱི་ཡང་བཙན་བྱོལ་ལ་ད་ཅིག་ཕེབས་པའི་རྗེས་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་ད་ང་ཚོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཡོད་རེད། དེའི་རྗེས་ལ་ཡང་ཅིག་སྐུ་བཅར་རྣམ་རྒྱལ་གྲྭ་ཚང་དེ་ཡང་ཅིག་གསར་རྒྱག་རེད། ད་དེ་བཞིན་གྱི་དེ་སླར་ཡང་ཅིག་རྒྱལ་བ་རིམ་བྱོན་གོང་ས་མཆོག་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་བར་གྱི་འབྲེལ་བ་གསར་འཛུགས་གནང་སྟངས་ཅིག་ཡོད་ར། དེའི་བརྒྱུད་རིམ་དེ་ག་འདྲ་ཡིན་ན་ལགས། རེད། ད་ཕལ་ཆེར་རིམ་པ་གཉིས་ཞུ་དགོས་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་59་ཕན་གྱི་ཨ་ནི་སྐལ་བཟང་ལུགས་བཟང་སྐབས་ཀྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་བྱུང་རབས་ལོ་རྒྱུས་གཅིག་དེ་ནས་59་ལ་དུས་འགྱུར་བྱུང་བའི་རྗེས་ལ་ཡང་བཙན་བྱོལ་ལ་ཡང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་བསྐྱར་འཛུགས་བྱས་ཀྱི་རིམ་པ་གཉིས་སུ་ཞིག་འདུག་བ། ད་ག་འདི་རྣམས་བྱས་ན། ད་རིམ་པ་དང་པོ་དེ་རྒྱལ་བ་སྐུ་ཕྲེང་དང་པོ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་བར་ལ་ཡང་འབྲེལ་བ་དམིགས་བསལ་ཡོད་མ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་དེ་རྒྱལ་བ་སྐུ་ཕྲེང་གཉིས་པས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་ཨ་ནི་གཙང་གི་གདན་ས་བཀྲ་ཤིས་ལྷུན་པོ་ཕྱག་བཏབ། ཨ་ནི་དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་གཉིས་པ་ཡང་གཙང་གི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་བཞུགས། ཨ་ནི་གང་འཚམ་ནས་ཁ་སོ་ར་གཙང་ལ་ཡ་ད་བཞུགས་བཟོད་མ་བདེ་བའི་བཟོ་འདྲ་བྱས་ནས། མདོར་བསྡུས་པ་ཡིན་ན་ཐུན་མོང་སྣང་ངོ་ལ་ང་ཚོ་བཞུགས་བཟོད་མ་བདེ་བ་རེད་དེ། དོན་དམ་པའི་ངོ་ལ་ཡ་ཨ་ནི་ལྷོ་ཁའི་ཕྱོགས་ལ་ཡ་ད་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་བསྟན་པ་དང་འགྲོ་བའི་དོན་མཛད་ཡག་གི་ཆེད་དུ་ཨ་ནི་ལྷོ་ཁའི་ཕྱོགས་ལ་ཡ་ཕེབས་པ་རེད། ལྷོ་ཁའི་ཕྱོགས་ལ་ཕེབས་པའི་སྐབས་ལ་ལྷོ་ཁའི་ཕྱོགས་ལ་སྔོན་མ་བཀའ་གདམས་པའི་དགོན་པ་ཕན་བདེ་དགོན་པ་ཟེར་གྱི་ཡོད་རེད། ཕན་བདེ་དགོན་པ་ལ་ནད་ཡམས་བྱུང་ནས་ཕལ་ཆེར་དགོན་པ་དེ་འཐོར་ཞིག་ཕྱིན་པ་རེད། འཐོར་ཞིག་ཕྱིན་ནས་ཨ་ནི་སྐབས་དེ་དུས་ཀྱི་དགེ་འདུན་པ་ཚོས་སོ་སོ་སོའི་སྐུ་གསུང་ཐུགས་རྟེན་ག་རེ་འཁྱོག་པ་དེ་ཚོ་འཁྱེར་ནས་ཨ་ནི་སྲོག་མགོ་གང་ཐོན་འདྲ་པོ་བྱས་ནས་ཕྱོགས་དང་མཚམས་ལ་ཡང་ཁ་གྱེས་པ་རེད། དེ་འདྲ་གྱེས་པའི་སྐབས་ལ་ཕན་བདེ་དགོན་པའི་དགེ་འདུན་བཞི་གྲྭ་གཅིག་ཨ་ནི་ལྷོ་ཁའི་ཕྱོགས་ལ་ཡང་རྗེ་བདག་ཉིད་ཆེན་པོས་ཕྱག་བཏབ་པའི་དགོན་པ་མང་པོ་ཡོད་པ་ཡིན་ཙང་དེ་ཚོ་ལ་ཡང་སྐྱབས་བཅོལ་ཡག་གི་ཆེད་དུ་ལྷོ་ཁའི་ཕྱོགས་ལ་ཕྱིན་པའི་སྐབས་ལ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་ལྷོ་ཁ་ཕྱོགས་ལ་ཡང་ཕེབས་ནས་ཨ་ནི་ཕེབས་ལམ་ཅིག་ལ་ཡང་རྣམ་པ་ཚོ་མཇལ་བ་རེད། བྱས་ནས་རྒྱལ་བ་དགེ་འདུན་གྲུབ་པས་དགེ་འདུན་བཞི་གྲྭ་འདི་ལ་ཁྱོད་ཚོ་ག་ནས་ཡོང་བ་ཡིན་པ་ག་པར་འགྲོ་གི་ཡིན་པ་ཟེར་ནས་བཀའ་འདྲི་གནང་པའི་སྐབས་ལ་དགེ་འདུན་བཞི་གྲྭ་དེས་སྙན་སེང་དེ་ཞུས་པ་རེད། སྙན་སེང་ཞུས་པའི་སྐབས་ལ་རྒྱལ་བ་དགེ་འདུན་རྒྱ་མཚོས་ཨ་ནི་ཁྱེད་ཚོའི་དགོན་པ་ཨ་ནི་ཕན་བདེ་བསྟན་པ་ལ་ཕན་པ་དང་སེམས་ཅན་ལ་བདེ་བ་བྱས་ནས་ཧ་ཅང་གི་མིང་གྲགས་ཡག་པོ་འདུག་ཨ་ནི་ང་ཡང་བསྟན་པ་ལ་ཕན་པ་དང་སེམས་ཅན་བདེ་བའི་ཆེད་དུ་ཨ་ནི་ལྷོ་ཁའི་ཕྱོགས་ལ་འགྲོ་གི་ཡོད། ཨ་ནི་ངས་མཉམ་དུ་ཡོང་གི་ཡིན་པས་ཟེར་ནས་ཕར་བཀའ་འདྲི་གནང་པའི་སྐབས་ལ་དགེ་འདུན་བཞི་གྲྭ་དེ་ཧ་ཅང་གི་དགའ་པོ་བྱུང་ནས་ཨ་ནི་རྗེས་སུ་ཡི་རང་གནང་བྱས་ནས་ཨ་ནི་མཉམ་དུ་ཕེབས་ནས་ཨ་ནི་ལྷོ་ཁའི་ཕྱོགས་ལ་ཕར་ཕེབས། ལྷོ་ཁའི་ཕྱོགས་ལ་ཕེབས་ནས་རྒྱལ་བ་སྐུ་ཕྲེང་གཉིས་པས་ཨ་ནི་ང་ཚོ་ག་རེ་ཟེར་རེད། གནས་སྒོ་འབྱེད་ཅིང་མཁས་པའི་དབང་པོ་རྗེ་མཚུངས་མེད་དགེ་འདུན་རྒྱ་མཚོ་སོགས་དེ་གསུངས་པ་ནང་བཞིན་བྱས་ནས་ཡོངས་གྲགས་ཀྱི་ང་ཚོ་ལྷ་མོའི་བླ་མཚོའི་གནས་སྒོ་ཕྱེས་པ་རེད། གནས་སྒོ་ཕྱེས་པ་དང་མཉམ་དུ་ཨ་ནི་1509་ལོ་ལ་ཨ་ནི་ལྷོ་ཁའི་ཕྱོགས་ཀྱི་མངའ་དྭགས་རྒྱལ་གསུམ་གྱི་ནང་ནས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་གསར་བཞེངས་གནང་། གསར་བཞེངས་གནང་བ་དེ་ལ་ཡང་གྲྭ་ཚང་བཞི་གསར་བཞེངས་གནང་ཡོད་རེད། གྲྭ་ཚང་བཞིའི་དང་པོ་དེ་ལ་ཡང་ཨ་ནི་ལེགས་བཤད་གླིང་གྲྭ་ཚང་ཟེར་ཏེ་ཕྱག་བཞེས་ཁ་སོ་རེ་ཕྱག་བཏབ་ནས་དེ་ནས་བྱས་པ་ཅིག་གིས་ཕན་བདེ་ལེགས་བཤད་གླིང་གི་ཐོག་མའི་དབུ་འདྲ་བ་དེ་ནས་ཚུགས་པ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་བཞེངས་པའི་སྐབས་ལ་ད་གཙོ་བོ་ཕྱག་རོགས་ཞུ་མཁན་དེ་དགེ་འདུན་བཞི་གྲྭ་ཆགས་བསྡད་ཡོད་རེད། ད་དགེ་འདུན་བཞི་གྲྭ་དེ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོས་ད་གསོལ་དཔོན་དང་ཞབས་ཕྱི་གནང་ཨ་ནི་ལྷོ་ཁའི་ཕྱོགས་ལ་ཡང་བཞུགས། ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་རང་ཉིད་ཀྱི་གདན་ས་དེ་འབྲས་སྤུངས་རེད། ཨ་ནི་འབྲས་སྤུངས་ལ་བཞུགས་པའི་སྐབས་ལ་དཔེར་ན་འབྲས་སྤུངས་དགའ་ལྡན་ཕོ་བྲང་ཕྱག་བཏབ་པ་རེད། དེའི་རྗེས་ལ་ཡང་ཨ་ནི་དགེ་འདུན་བཞི་གྲྭ་དེ་འབྲས་སྤུངས་ལ་ཡང་ཚུར་ད་ཕྱག་རོགས་ལ་ཚུར་ཕེབས་ཞབས་ཕྱི་ཞུས་ནས་བཞུགས། དེའི་རྗེས་ལ་ཡང་ད་དངོས་གཞི་དེ་རྒྱལ་བ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོས་1568་ལོ་ལ་ཨ་ནི་འབྲས་སྤུངས་ཀྱི་སྡེ་ཚན་ནང་ལོགས་ལ་སྡེ་ཚན་གཅིག་དེ་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་གསང་སྔགས་ཕོ་བྲང་ཕྱག་བཏབ། དེ་ལ་ཡང་ཨ་ནི་ཐོག་མའི་རྟེན་འབྲེལ་གྱི་མཛད་སྒོ་དང་དེ་ནང་བཞིན་གྱི་དེ་ལ་ཡང་ཨ་ནི་ཕན་བདེ་ལེགས་བཤད་གླིང་ཟེར་གྱི་རྣམ་རྒྱལ་གྲྭ་ཚང་གི་མཚན་དངོས་གནས་དེ་དེ་ནས་བཏོན་གནང་བ་རེད། དེ་ནང་བཞིན་གྱི་ད་རྣམ་རྒྱལ་གྲྭ་ཚང་ཟེར་ཡ་དེ་རྒྱལ་བ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོ་དང་ཨ་ནི་སོག་པོའི་རྒྱལ་པོ་ཨལ་ཐན་རྣམ་པ་གཉིས་དེ་མཆོད་ཡོན་གྱི་འབྲེལ་བ་བྱུང་བ་ཡིན་ཙང་དེ་བོད་གངས་ཅན་གྱི་ལྗོངས་ཀྱི་ད་མི་ག་ཚོད་རེད། ཆོས་སྲིད་གཉིས་ཀྱི་བདག་པོ་ཟེར་ནས་མི་འདུག་ཡང་ན་རྒྱལ་བ་བསོད་ནམས་རྒྱ་མཚོ་དང་སོག་པོའི་རྒྱལ་པོ་རྣམ་པ་གཉིས་དེ་ད་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ ཨ་ནི་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་སྐབས་དེ་དུས་ཞལ་གྲངས་མང་པོ་ཡོད་རེད། ཨ་ནི་ཐོག་མའི་ད་ཞལ་གྲངས་20་ནས་རྨང་གཞི་བཙུགས་པ་ཟེར་གསུང་གི་ཡོད་རེད། ད་ཁོང་རྣམ་པ་ཚོས་ཉི་མ་ཆ་ཆེན་ཨ་ནི་ཚེ་ལྷ་རྣམ་གསུམ་གྱི་ནང་ནས་རྣམ་རྒྱལ་མའི་ཆོ་ག་གསུངས་པ་ཡིན་ཙང་ཨ་ནི་ཆོ་གའི་ཆ་ནས་རྣམ་རྒྱལ་གྲྭ་ཚང་ཞེས་མཚན་ཐོགས་པ་རེད། ཆོ་ག་དེ་ག་གི་ཆེད་དུ་ཨ་ནི་གསུང་གི་ཡོད་རེད་ལབ་ཡིན་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་རྒྱལ་བའི་ཨ་ནི་སྐུ་ཕྱྭ་ཞབས་བརྟན་ཆེད་དུ་གསུང་གི་ཡོད་པ་དང་། དེ་ནས་ད་གང་ལྟར་མདོར་བསྡུས་པ་ཡིན་ན་རྣམ་རྒྱལ་གྲྭ་ཚང་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་ཡིན་པ་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་བདག་གིར་བཞེས་པའི་གྲྭ་ཚང་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་སྐུ་ཕྲེང་བཞི་པའི་སྐབས་ལ་ཆ་བཞག་པ་ཡིན་ན་གྲྭ་ཚང་ལ་ཡང་ཨ་ནི་སྐུ་ཞབས་རྣམ་རྒྱལ་གྲྭ་ཚང་ཟེར་གྱི་མཚན་དེ་རྒྱལ་བ་སྐུ་ཕྲེང་བཞི་པའི་རྣམ་ཐར་ནང་ལོགས་ལ་ཡོད་རེད། དེ་ཡིན་དུས་བྱས་ཙང་ང་ཚོ་བོད་ལ་ཡིན་པ་ཡིན་ན་ཨ་ནི་དགེ་འདུན་པ་ཚང་མ་ལ་སྐུ་ཞབས་ཞུ་གི་ཡོད་མ་རེད། སྐུ་ཞབས་ཞུ་ཡས་དེ་ལྷ་ས་ལ་ཡིན་པ་ཡིན་ན་སྔོན་མ་ཨ་ནི་གླིང་བཞི། རྣམ་རྒྱལ་གྲྭ་ཚང་དང་ཨ་ནི་གླིང་ཁག་བཞི་ལབ་ཀྱི་ཡོད་རེད། གླིང་ཁག་བཞི་པ་དེ་ཨ་ནི་རྒྱལ་སྤྲུལ་གྱི་གྲྭ་ཚང་དེ་ཆགས་བསྡད་ཡོད་རེད། དེ་རྒྱལ་ལ་མ་གཏོགས་སྐུ་ཞབས་ཞུ་གི་ཡོད་མ་རེད། དེ་ཡིན་དུས་བྱས་ཙང་སྐུ་ཞབས་ཟེར་དེ་དམིགས་བསལ་གྱི་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཀྱི་ཐོབ་ཐང་འདྲ་པོ་ཆགས་བསྡད་ཡོད་རེད། མཚན་གནས་རྗེས་དྲན་གྱི། རྒན་ལགས་ང་ཚོ་ད་ལྟ་དུས་ཚོད་ཞེ་དྲག་མི་འདུག་རྒན་ལགས་སྐར་མ་གཅིག་ནང་ད་བཙན་བྱོལ་ནང་ཡོད་ར། དེ་ད་ཅིག་ག་ལ་ས་ཞིང་བྱུང་ཡ་ཡོད་ར། དེ་ག་འདྲ་བྱུང་། དེ་སྐར་མ་གཅིག་ནང་། ད་བཙན་བྱོལ་ཕེབས་འདི་ད་སྐུ་ཞབས་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྦག་ས་དང་ཨ་ནི་ད་ལྟ་ཌལ་ཧོ་སི་ལ་འཐོར་བསྡད་པ་དེ་གས་1962་ཀྱི་ལོ་ལ་བཞུགས་སྒར་ལ་བཀའ་འགུག་གནང་ནས་ཨ་ནི་བཞུགས་སྒར་ལ་ཡ་ཨ་ནི་61་ལོའི་སྤྱི་ཟླ་11་པའི་ཚེས་པ་13་ཉིན་མོ་དེ་ད་ལྟ་ཕོ་བྲང་རྙིང་པ་གསར་པ་ཨ་ཤ་རམ་ལ་ཡ་ཚུར་བཀའ་འགུག་གནང་ནས་52་ག་ཚོད་སྐུ་ཞབས་52་དེ་ཡ་རུབ་རུབ་བྱས་ནས་བསྐྱར་གསོ་གནང་། དེ་ནས་69་ལོའི་ནས་བྱས་པ་ཅིག་གི་ཐེག་ཆེན་གཙུག་ལག་ཁང་གསར་བཞེངས་གནང་ནས་ཨ་ནི་69་ལོའི་ད་ལོ་མཇུག་ལ་མར་ཕོ་བྲང་མར་སྤོས། གྲྭ་ཚང་ཡང་དེ་ལ་སྤོས་ནས་ཨ་ནི་དེ་ནས་བྱས་པ་ཅིག་གི་ད་ཐེག་ཆེན་གླིང་ལ་ཆགས་ཐུབ་པ་ཅིག་ག་ཚོད་རེད་མར་རྟེན་གཞི་སྤོས་པ་ཅིག་ཆགས་ཀྱི་ཡོད་རེད། ལགས་སོ་རྒན་ལགས། འདི་དེ་རིང་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྒན་ལགས་ང་ཚོ་དུས་ཚོད་བཏོན་གནང་བ་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།